ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་དུག་ལོག་འདི། Oh my God. ད་འདི་ཁ་སང་ཡུ་ནི་ཀློ་ནས་ཉོས་ཡིན་ད་ར། ངའི་གྲོགས་མོ་ལྷ་མཛེས་ཡོད་ར། མོ་གིས་འདི་ཡག་པོ་དཔེ་འདུག་བདེ་པོ་དཔེ་འདུག་ལབ་ཟེར་ར་ཡ། ཀ་ལར་འདྲ་མི་འདྲ་འདུག་ནག་པོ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 ། རྟག་པར་ནག་པོ་ཉོས་དེ་ར། ཅིག་ར་ཞིག་ནག་པོ་ཅན་ཅན་གོན་དེ་ངས་འགྲོ། ད་དེ་འདིར་ད་བྷ་རའུན་ཞིམ་མདོག་གོ་ཅི་ཡོད། བྷ་རའུན། My favorite color like brown རེད་ར། ཨེ་ཤ་ཚ་པོ་འདུག་འདི་ཡག་པོ་འདུག་ད་གལ་སྲིད་སྐྱེ་དམན་རྒྱགས་པ་འདྲ་བོ་ཡོད་ན་འདི་ཉོས་ན་གནང་འགྲོ་འདུག་ད་ཞེ་དྲག་རྒྱགས་པ་མཐོང་མི་འདུག་ད་སྐར་མ་གཅིག་གོ་ང་ཡར་འཛེགས། དེ་ད་ཨེ་འདྲས་ལུག་ལུག་ཞིག་སྟེ། དཔེ་ཊའིཊ་མེད་སྐྱོ་ཅིག་ཡ། ཤ་ཚ་པོ་དཔེ་འདུག How's that? ང་ད་ལྟ་ན་ཨིན་ཇི་ཨ་མ་ལགས་ཐུག་ག་འགྲོ་ཡིན་པ། ད་མདང་དགོང་འགྲོ་བ་ཡིན་ན་ཨིན་ཇི་ཨ་མ་ལགས་ཀྱི་སྐྱེས་སྐར་རེད་ར། བར་ཌེ་ར། ཨ་མ་ལགས་བར་ཌེ་ཉིན་མོ། འོ་དེ་གི་མཚན་དེ་ལ་ར་ཉི་མ་གཅིག་སྔོན་ལ་ལབ་འོ་ར། མཚན་ཆུ་ཚོད་7པ་8པ་དེ་མ་ར། ཨ་མ་ལགས་བུ་མོ་རྒན་པ་ཅིག་ར། འོ་དེ་ཨ་ནི་གངས་བབས་ས་པེ་རིས་ལ། རྐང་པ་འདྲེད་བརྡར་ཤོར་ནས་ཨ་ནི་ཨེ་མར་ཇེན་སི་སྨན་ཁང་ལ་འགྲོ་དགོས་ཐུག་འདུག That's why ང་བར་ཌེ་ཉིན་མོ་འགྲོ་ཡ་རག་མ་སོང་། ད་དེ་རིང་གཟའ་སྤེན་པ་ར་ནི་ང་རྐང་སྟེང་ནས་ཨ་མ་ལགས་ཐུག་ག་འགྲོ་ཡ། ཨ་ནི་ཨ་མ་ལགས་ལ་གིཕ་ཆེན་པོ་ཅིག་ཉོས་ཡོད། ཨ་མ་ལགས་བར་ཌེ་གིཕ་རེད་ད། ང་རྒྱ་གར་ནས་སླེབས་རྒྱུ་གིཕ་ད་ཁ་ཁ་ཡོད་བ། འདི་ནང་ལ་ཡོད་དེ་ད། ཨ་ནི་མཉམ་དུ་ར་ང་ཨ་མ་ལགས་ལོ་གཅིག་ལ་ཚར་གཅིག་མ་ཞིག་འགྲོ་གི་མེད། ཨ་མ་ལགས་ནང་ལ་ར། ལོ་གཅིག་ལ་ཚར་གཅིག་འོ་དེ་བར་ཌེ་ཉིན་མོ་འགྲོ་གི་ཡོད། ཁྲི་སི་མཱས་དང་མཉམ་དུ་ནོན་འགྲོ་གི་འདུག་ང་ཨ་མ་ལགས་ནང་ལ་ད་ང་ད་མི་མང་ཆེ་ཁ་ཤས་ཀྱིས་ངའི་སབ་སི་ཀ་རའི་བར་གསར་པ་ཡིན་ན་ཨ་མ་ལགས་ངོ་ཤེས་མ་རེད་ར། ང་པེ་རིས་ལ་དང་པོ་སླེབས་དུས་གོ་དུ་ར། ང་རང་ཚོ་མི་ཨེ་འདྲས་རེད་ལེན་ག་སླེབས་སྐོར་དཔེ་ཆ་བཤད་ན་ཤིང་ནགས་ལ་བསྡད་ཀྱི་ཡོད། ཨ་ནི་ཨིན་ཇི་དེ་ཚོ་གི་ནང་ལ་བསྡད་བཅུག་གི་འདུག་ཨ་ཡ། ད་ང་ཚོ་གསར་པ་གསར་པ་སླེབས་དུས་གོ་དུ། ངས་བསམ་སོང་ཨིན་ཇིའི་ནང་ལ་བསྡད་ཡ་དེ་མི་ལག་འདྲ་བོ་འཁྱེར་འགྲོ་གི་ཡོད་ན་བསམ་སོང་གཡོག་པོ་བྱེད་ག་ཡ། ཨེ་འདྲ་མ་རེད་དོ། སྙིང་རྗེ་ཁོ་ཚོ་ང་ཚོ་ཤེལ་ཊར་སྟེར་ཡིན་པའི་སྐད་ཆ་ཞིག་ནང་སྟེར་ཡིན་པའི་སྐད་ཆ་ཞིག་ཨ་ནི་བུ་མོ་ཅིག་འཁྱེར་ར། ཨ་ནི་བུ་མོ་དེ་ང་ཚོ་ད་ང་ཚོ་བསྡམས་བཅུག་ད། ང་ཚོ་ནད་པ་དེ་བཏང་རེད་ར། ནད་པ་དེ་བཏབ་སང་ནས་ཨ་ནི་ཊི་བེ་ཊན་ཚེ་རིང་རང་མགོ་ལ་ས་སའིཌ་ལ་རོགས་པ། ག་ཅི་ལབ་ན་མོ་ཨིན་ཇི་སྐད་ཤེས་ཀྱི་མེད་ར། ཨ་ནི་སྐད་སྒྱུར་ག་འདྲས་ཅིག་བྱེད་དགོས་ར། ཨ་ནི་ང་འོ་ཅིག་ནི་སྐད་སྒྱུར་འཁྱེར་འགྲོ་ཡིན་པའི་སྐད་ཆ། ང་འདི་ནི་བསྡད། ཨ་ནི་རྗེས་ལ་མོ་མོ་ར་ནང་མི་ཚོ་ལ་འགྲོ། ང་ལ་འགྲོ་ས་ཡོད་མ་ར། སྤུན་སྤུན་མཆེད་ནང་ལ་སོ་སོ་བསྡད་ཆོག་ཆོག་ཉལ་ཆོག་ཆོག་ཟ་ཆོག་ཆོག་ཅིག་དགོས་རོ། ང་ལ་ཡོད་མ་རེད་དེ་ལ་ར། ཨ་ནི་that's why ཨ་ནི་ཨིན་ཇི་ཨ་མ་ལགས་རྩ་ལ་ང་ལོ་གཉིས་ཐམ་པ་བསྡད་རེད། 2020་གང་ཚ་21་གང་ཚ། ཨ་ནི་འདི་ནི་21་གི་ཚ་ཚ་འདི་ནི་མ་ང་ན་རེད་འདུག་ཅག་ཀོ་རོ་ན་ར། ཨ་ནི་ང་ཟ་ཁང་ནང་ལ་སྤོས་ར། འདི་ནི་ང་ཟ་ཁང་ནང་ལ་བསྡད་དུས་ཨ་མ་ལགས་རྩ་ལ་འགྲོ་བྱེད་སྐོར་དང་ཡང་ང་ལས་ཀ་སི་ཊར་ཊི་བྱེད་རེད། འདི་རྗེས་ལ་ང་རྒྱ་མི་ཟ་ཁང་ལས་ཀ་བྱེད་རེད། ན་ཚ་དྲག་ས་ནི་རྒྱ་མི་ཟ་ཁང་ལ་དེ་ཤི་ཀོ་རེན་ཟ་ཁང་ལས་ཀ་བྱེད་རེད། འདི་ནི་ང་ཕར་འགྲོ་ཨ་མ་ལགས་རྩ་ལ་ཐུག་ཐུག་བྱེད་འགྲོ་འགྲོ་སྐོར་ངས་རྟག་པར་ར། ད་དེ་འདྲས་དེ་འདྲས་བྱས་ནས་ད་ལོ་གཉིས་ད་ཚ་ཚ་སི་འགྲོ་གི་རེད་ར། དེ་ནི་ད་ང་རང་ཁང་པ་རག་རེད། ཨ་ནི་ཁང་པ་ལ་སྤོས་རེད། དེ་ནི་ལོ་གཅིག་ལ་ཚར་གཅིག་ཨ་མ་ལགས་སྐྱེས་སྐར་འགྲོ་གི་དང་། ང་རང་སྐབས་རེ་ཨ་མ་མོ་ར་སྔས་མ་ལོག་འགྲོ་གི་ཡིན་ན་ཨ་མ་ལགས་མོ་ར་ངའི་ག་ཅིག་བར་ཌེ་སྐབས་སུ་ཨ་མ་ལགས་ཚུར་སླེབས་རེད་ར། ཨ་མ་ལགས་མོ་ར་ཚུར་སླེབས་རེད་སྙིང་རྗེ། ད་ཨ་མ་ལགས་བར་ཌེ་ལ་ང་ག་དུས་ན་ཕར་འགྲོ་གི་ཡོད། ད་འོ་དེ་ད་དེ་རིང་དུ་འགྲོ། ཨ་ནི་ཨ་མ་ལགས་ལ་ཉོ་ཆ་རྒྱག་ཡོད། ང་ཟས་སོང་ནང་ལ་ཡོད། ད་ཉོ་མ་ཐུབ་པ་ད་ཡོད་མ་རེད་ད། But still ར་སོ་སོ་ཐོག་ནས་ད་ནང་མི་ཅིག་ཡིན་ནས་ནང་གི་ཟས་སོང་རྒྱང་ཕྱིན་ང་ལོག་འགྲོ་གི་ཡོད། ལོ་གཅིག་ཚར་གཅིག་མ་ཞིག་འགྲོ་མེད། ཡ་ཡ། ཨ་ནི་ངའི་ཨ་མ་ལགས་ཀྱི་སྒྲུང་མེད་འདི་རེད། ཨ་ནི་ཨ་མ་ལགས་རྩ་ལ་ང་ལོ་གཉིས་དང་ཚར་ཟེར་རེད། ཨ་ནི་སྒོར་མོ་གཅིག་ལེན་གྱི་མེད་རེད། ཅིག་ཡོད་ང་ཚོ། ཁང་གླ་འགྲོ་ལ་ཡ་ཡིན་ན་རེད། ཅིག་ཡོད་ཡོད་མ་རེད། ཅི་ཡ་ལེན་གྱི་མེད་རེད། ད་ང་རང་ཚོ་སོ་ཟ་ཡ་ད་སོ་སོ་ཉོ་དགོས་ཡོད་ར། ཉོས་ནས་ཐབ་ཚང་ཡིན་ན་རེད། ནང་སོ་སོ་ལ་རུམ་ཅིག་སྤྲད་བཞག་ཡོད་རེད། ཟ་ཆོག་ཆོག་བཏུང་ཆོག་ཆོག་ག་རེ་བྱེད་ན་འདོད་པ་ཡོད་རྒྱུ་ཅིག་ད་ལས་སླ་པོ་རག་གི་མ་རེད་བ། ཉག་ག་ཉོ་གི་ཅི་ཡ་ཡོད་མ་རེད། ད་ང་རང་ཚོ་སྤུན་ཀྱག་ནང་ལ་བསྡད་ན་ཉག་ག་ཉོ་གི་ག་འདྲ་ཡོད་ཡ། But ཉག་ག་ཉོ་གི་ཅི་ཡ་མ་རེད། སོ་སོ་སྦྱིན་སོ་སོ་ནང་འགྲོ་དེ་རང་དབང་རང་བཙན་རང་བཙན་ལ་ས། ཨོ་ཁེ། དེ་འདྲ་རེད། ཨ་ནི་ད་ད་ལྟ་ཨ་མ་ལགས་ཐུག་ག་འགྲོ་ཡ་ཡིན། ཨ་མ་ལགས་རྔན་པ་སྤྲད། ཨ་ནི་ནང་ལ་ཉོ་ཆ་ཅིག་བརྒྱབ། ཨ་ནི་ངས་བི་ཌི་ཡོ་བཟོས་ར་ན་བཟོས་དགོས་ར། བཟོས་མ་ར་ན་ཨ་ནི་ང་བཟོས་མེད་ཡང་ཡག་པོ་མི་འདུག་མི་བི་ཌི་ཡོ་བཟོས། ཨ་མ་ལགས་བི་ཌི་ཡོ་ལ་ད་ཅི་ཡ་བཀག་དམ་ཡོད་མ་རེད། སྙིང་རྗེ་ལབ་མ་རེད་ང་ལ། ཨ་མ་ལགས་མོ་ར་ཨེ་འདྲ་ལ་དེ་མི་འདུག་སོ་ཤལ་མི་ཌི་ཡ་འགྲོ་ཡ་དགོས་མེད་རེད། ཡ་ཡ། ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱེད། ད་ཨ་མ་ལགས་ནང་མཇལ་གས་ཚར། སྔས་མ་ནང་ང་མེ་ཟོན་ལ་བསྡད་ཀྱི་ཡོད། ད་ཨ་མ་ལགས་ནང་འོ་དེ་བཙོང་ཨ་པར་མེན་ལ་སྤོས་ཚར་རེད། དེ་ང་ཨ་པར་མེན་དེ་སྟོན་དགོས། ཁྱེད་རང་ཚོ་སྟོན་དགོས་ལབ་ན་སྟོན་དགོས་མེད། སྟོན་མེད། ཨོ་ཁེ། ཡ་ནང་སྡོད་ར། ཡ་ཡ། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཤི། ཨ་ནི་ཅལ་ཏེ། ད་ཊེན་སླེབས་སོང་། ཡ་ད་འཛུལ་འགྲོ་ར། ད་ད་ཅ་ལག་ད་གང་བསྡད་ས་ཡོད་ན། གང་བསྡད་ས་མི་འདུག་ཝལ་དེ་འདྲ་འགྲིག་ས་རེད། བསྡད་ས་གཅིག་འདུག་ར། དེ་ལ་ནི་གང་ད་ལྟ་ཡི་དེ་དེ་ཤི་ཨ། ཉི་མ་ང་ཚོ་ནང་འདི་ནི་ཡར་འགྲོ་ཡ་ར། དེ་དེ་ཀི་བབ་ཟ་ས་ཡོད་ན་མེད་ན་དེ། རྒྱག་ཚ་ས། ཨ་མ་ལགས་སླེབས་ན་དེ་ལ་ལིག་རེད། ད་རེད། ཕ་གི་སླེབས་ཚར། གིཕ་ཊི། ཨ་འདི། ཨོ་མ་བེག་ལ་གང་། ད་འགྲོ་ར། Oh my god. ཨ་མ་ལགས་ང་ལ་སྒུག་བསྡད་རེད་ད། Love you. Oh. How are you? Yeah, fine. Ça va? Yeah. This is for you. No, no, this is for you. Oh, you have ལ་ད་ད། ན་ལ། དྲན་པོ་དེ་ང་དྲན་པོ་དེ། ཆིབས་དུས་ང་དྲན་པོ་དེ། ཨ་ན་ལ། You miss me? Me, you know me? What? Non, t'as pas oublié. No, he forgot me. Non. You oublie? Eh? Eh? ད་ད། ན་ལ་རྔན་པ་ཁྱེར་གང་ཅིག་ཁྱེར་མེད། ན་ལ་ལ་དགོངས་དག་ན་ལ་དགོངས་དག་ངོ་ཤེས་སེ། ངོ་ཤེས་མི་འདུག Like this. Yeah, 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 yeah. Ah, it's like this. Ah, it's beautiful. It's like a house, big house. So there's a one, two, three, six, seven, and there's And Christmas. Yeah. You have light if you want. Tchouk. Voilà. ང་དེ་དོ། Voilà. ང་དེ་དོ། Family མཉམ་དུ། ཨོཾ་མ་ཎི་པདྨེ། Voilà. Alright, let's go. Oh là là. Second video. Ah ouais, d'accord. Yeah. It's good one, na? Ouais, c'est bon, ça marche. It's okay. You see? Yeah. You can see. ད་ལོག་འགྲོ་ཡོད། ཨ་མ་ལགས་ང་རང་གཉིས་ཐུག་ཚར། ད་ང་རང་གཉིས་ཕར་རང་འཇགས་ལོག་འགྲོ་དགོས་རེད་ད། ང་ལ་སི་ཊེ་ཤན་བཀྱག་ནས་ཨ་མ་ལགས་ལས་ཀ་འགྲོ་ཤེས་ཀྱི་རེད། ད་ང་ཡི་དགོང་དག་ཡང་ས་ཆ་གཞན་པ་ཅིག་འགྲོ་དགོས་ཡོད། Bye bye. ད་ཨ་མ་ལགས་ལས་ཀ་འགྲོ་ད། འདྲ་རེད། ད་next time ཡོང་དགོས་ལ་ཡིན་པ། ང་ལ་ཡི་བྲེལ་ལ་དོ། Bye bye. Yeah, bisous. Attends. Pousse au dernier. Go. Go. ནས་ངའི་བུ་ཅག་དང་ཁ་ཏ་ར་ག་རེ། Bye bye. སྙིང་རྗེ། ཚོ་ལ་ངས་གདོང་པ་སྟོན་དྲན་པ་བྱས། དེ་རིང་after long day ཨམ་ཆི་དང་གོན་པ། ཨ་ནི་ད་བི་ཌི་ཡོ་འདི་ཚོ་ར་ངས་མིག་ཤེལ་ནས་རྒྱག་ཡིན་པ། ཁ་ཅིག་ལ་ན་རོགས་པ་མེད་ན་ཨ་ནི་ཀེམ་ར་རྒྱག་ངེས་མི་ད། གདོང་པ་ལ་ཀེམ་ར་རྒྱག་དོན་ཅོག་ཚོ་དང་། མིག་ཤེལ་གྱི་བི་ཌི་ཡོ་རྒྱག་ཡིན་པ། ཨ་ནི་ཨ་མ་ལགས་ང་གཉིས་ཐུག་ནང་ལ་འགྲོ། ཨ་ནི་བུ་མོ་དང་ཚང་མ་ལ་རྔན་པ་སྤྲད། ཨ་མ་ལགས་མོ་ར་བར་ཐི་ཌེ་གི་རྔན་པ་ཅིག་སྤྲད། ཨ་ནི་རྒྱ་གར་འགྲོ་མགྱོགས་པ་ཅིག་རྔན་པ་ཅིག་སྤྲད། ཨ་ནི་ཁ་ས་ཨ་ནི་ཨ་མ་ལགས་ཀྱི་ཀེག་འགྲོ་བཟོས་ཤིག་ད་ངས་ནང་ལ་ད་བི་ཌི་ཡོ་བཟོས་མེད་ཡ། བུ་མོ་དེ་ཚོ་སླེབས་དང་ཚང་མ་ཨ་ནི་ང་ལ་ཐུག་ག་སླེབས། བུ་མོ་རྒན་པ་དང་བུ་མོ་ཆུང་ང་དེ་ཚོ་ཡོད་ར། ཨ་ནི་བུ་མོ་རྒན་པ་གི་བོའི་ཕི་རེན་ཌི་བི་སླེབས་ཤིག་ར། ཚང་མ་ཡི་ང་ལ་ཐུག་ད། ཁོ་རང་ཚོ་གི་ལུགས་སྲོལ་འདྲ་བོ་ཅིག་བྱས་ཅིག་ད་ཐུག་ཅིག་ཨོ་ཏེས་ཅིག་ད་ཁ་ལ་མར་ད་འགྲམ་པ་ལ་ཅིག་ད་ཨ་ནི་ཨོ་དེ་བྱས་ཚང་མ་ཚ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 ། ད་ང་ཤོ་པིང་ཅིག་འགྲོ་དགོས་ཡ། ཤོ་པིང་ཡོད་སྡུག་ཅག་ཅིག་འགྲོ་ཡ་ཡིན་པ། ཨ་ནི་ཨོ་དེ་སྟོན་དགོས་ཁྱོད་རང་ཚོ་ལ་ཡང་བུ་རི་ད་ར་ཤོ་པིང་བྱོས། འདི་ལ་བ་ད་ར་དེ་རིང་ར། དྲན་པ་བརྗེད་ཤིག་གི། ཨ་མི་ཨ་མི་ཟེར་མེད་སྐྲ་ལུས་མེད་སྐད་ཆ། རྒྱུན་རིང་པོ་སྐྲ་ལུས་མེད་ར་ཡ། དེ་རིང་སྐྲ་ལུས་ར་ང་རང་ང་རང་། ཏིས་བུ་མོ་འགྲོ་ཚོར་རེ་བྱོས། ངས་མ་བསྡད་བསྡད་དུ་ར། འདི་ནི་ཚགས་པར་རྐུ་མ་རྒྱག་ཡོད་ཨ། ནང་ལ་ཁྱེར་འགྲོ། ཡ་ད་ལེས་ད། ད་ཡང་ང་ཤོ་པིང་ཅིག་འགྲོ་ཡ་མ་ནི་ངས་ཁྱོད་རང་ཚོར་སྟོན་དགོས། ཨ་ཕ་གིར་ཕྱེད་ཆ་ཡོད་སྡུག་ཅག་ཆགས་འདུག་ལེས་ར། ཕྱེད་ཆ་ག་ཚོད་འགྲོ་གི་ཆགས་འདུག་ངས་ཁྱོད་རང་ཚོར་སྟོན་དགོས་ར། ཡ་ད་ཡང་། གོ་འགྲོ་གོར་ད་ཡང་ཤོ་པིང་ཅིག་ག་ག་འགྲོ་གོར་ངས་སྟོན་དགོས་ཨ་ཁྱོད་རང་ཚོར། འདི་འགྲམ་ལ་འདི་མོལ་འདི་བི་ཡོད་ད་དེ། འདི་ན་པྲི་མཱག་དང་ཚང་མ་ཡོད་ད། ཨེག་ཤན་དང་ཚང་མ་ཡོད། ཡང་འདི་ཏོག་ཙམ་ཡར་འགྲོ་བར་ད། བྷས་ནམ་བར་137འགྲོ་བར་འགྲོ་བྱས། འདི་བྷས་དེ་237རེད་ད་དེ། ཆུ་དེ་དེ། ཨ་མ་དཀའ་ལས་ལ་བྷས་དེ་འགྲོ་ཡ་ཁོང་ཚོ་ཊ་ཕིག་བུ་རི་ཏ་ར་འཇམ་འཇམ། འདི་སྒང་ལ་ད། གཏོང་གོ་ད། ཡ། ད་ལེས་ད་མག་ཨེ་ཝེ་ནིའུ། ད་ལྟ་30%མ་ཤི་མི་ད་འོ། ད་ཆེ་ཆ་ཡག་ཤོས་ཡིན་པའི་སྐད་ཆ་རེད་ད། ཡར་ད་ད་ལྟ་མ་ཉོ་ན། ཧབ་ཏ་གཅིག་ད་ཅི་དུས་འདུག་ཨ། ཆེ་ཆ། དེ་རྗེས་ལ་ཆེ་ཆ་ཡོད་མ་རེད། ཡ་ད། ད་ང་མིག་ཕྱི་ནས་རི་ཀོར་ཌིང་བྱེད་ཡོད་ར། ཁ་ཅིག་ལག་པ་ལ་ཀེམ་ར་ཁྱེར་དེ་ནས་ཅོག་ཙོག་འདི་ཅོ་ཆོ་ནས་སྒོ་འདི་ནས་འཇུས་ན། སླེབས་པ་དང་འཛུལ་ན། འདི་འདྲ་རེད། སྒོ་ཕ་ཆོ་བ་དེ་འཇུས་ན་ཁྱེད་རང་དྲང་ཤོག་གོ་ར་ནོར་ཐི་ཕེས་དང་ནའིཀ་དང་ཚང་མ་ལིང་། ཨོ་ཁེ། ང་གཅིན་པ་བཏང་ག་རེད། གཞན་སྒོ་དེ་ཡིན་མདོག་གོ་རྫིག་པོ་འགྲོ་ཞིག་སྒོར་མོ་163རེད་ཤག་འདི་འདུག་ད་ར་ཧབ་ལ་ར། སྒོར་མོ་ང་ཚོ་ཆ་བཞག་180། 180ལ་ན་126རེད་ཤག་ཨ་ནི་ད་འདི་ཡ་ཡོད་ཡག་པོ་ཆ་བཞག་འདི་ལོང་ར་ཀྲབ་ཀྲབ་འདི་རེད་ཤག་ར། ཨ་ཡ་ཡ། 70ཆ་ཤག་སྒོར་མོ་100ནས་70། སྒོར་མོ་30ཆ་ཆ། འདི་སྙིང་རྗེ་མོ་འདུག་ད་ཡང་ཨེ་ཀ་ཏེ་པའི་ལས་ཀ་བྱེད་མཁན་འགྲོ། 231། བརྒྱ་ཆ་50བཅག་ཤག་ཨ་མ་ཞེ་ན་ཙར་གོང་ལ། ཨེ་ཌི་ཌཱས་ནང་འཛུལ། གསུམ་ཉོས་ན་གསུམ། གཅིག་མ་ཤེས་ནས་གསུམ་པ་གང་ཉོས། ཧུར་ཏོག་སླེབས་འོང་གི་འདུག་དཀོན་མཆོག་ཨེ་འདྲའི་ཧུར་པོ་ཏོག་སླེབས་འོང་ན། གནམ་གྱི་ཉི་འོད་འདུག་ཡ་ད་བར་གར་ཟ་འོ་བསམ་གྲོད་ཁོག་ལྟོགས་ས། ཡ་ད་སྐམ་ཉི་རྩ་ཅིག་དགོས། ཞྭ་མོ་རྫིག་པོ་ཅིག་གོན་འདུག་མི་ཁ་ཤས་ཡང་། ད་དེ་འདྲ་རེད། གེད་ནི་ལིག་ར་གེད་དང་པོ་འཛུལ་བ་དང་དེ་ནས་འཛུལ་ན། དེ་ཆབ་ཁང་ཡོད་རེད་ད། ཆབ་ཁང་འགྲོ་ཁང་གལ་སྲིད་སྐྱག་པ་གཅིན་པ་ཡོད་ན་སྤུ་གུ་ཡོད་ན་དེ་བཞག་ས་ཡོད་རེད། རྩེད་མོ་རྩེ་ས། གེད་གཉིས་པ་འཛུལ་ན་ཌའི་རེག་འོ་ར་དེ་ནའིཀ་ནོར་ཐི་ཕེས། དེ་ཁབ་ཏུ་ཨེ་ཌི་ཌཱས་ཚང་མ་ཡོད་རེད་ད། ལགས་ཚང་མ་ད། ཨ་ནི་འདི་ནི་ཡང་རེ་ཆེན་འགྲོ་ར་དེ། མེག་ཨབ་ག་ཅི་དེ་ཡོད་རེད་ཁྱོད་རང་ཚོ་ཆེ་ཆ། གཞན་པ་དེ་ཚོ་ད་ང་ཡང་དེ་རོ་ཉོ་ཉོ་ངེས་ར། འདི་ཉོ་གི་ཡོད་ང་ཚོ་ཧང་བེག་ལ་ཉོ་ས་དེ་ར། དེར་ཚེ་ག་ཅི་རྣམ་རྒྱལ་གྱི་དེ་Jack and Jones Levi's། ཁྱོད་ཚང་མ་ཡང་དེ་རོ་ཆེ་རེད་ད། ཆབ་ཁ་མང་པོ་འདི་ནང་འཛུལ་ཙ་ན་ཡང་དེ་ལ་ཡོད། སིང་གལ་སིང་གལ་ལ་ཡོད་རེད། ནི་མཉམ་དུ། ད་འདིར་དེ་ཤོ་པིང་བྱེད་ས་གོ། མག་ཨེ་ཝེ་ནིའུ་ལ་ཡ་ད་བྷས་བི་ལེས། མ་མ་གི་བྷས་ལི། ཡ་ད་རྣམ་རྒྱལ་ང་གཉིས་ནང་ལ་སླེབས་ཚར་སོང་། རྣམ་རྒྱལ་ད་ལྟ་རང་སླེབས་སོང་། ང་ད་ས་ད་ཅིན་སླེབས་ཡིན་ད། ཨ་ནི་ད་རིང་གི་ཤོ་པིང་ང་ཚོ་གི་ག་རེ་ག་རེ་ཕྱིན་པའི་ལས་བྱེད་བསྟན་པ། ཡ་ཡ་རྣམ་རྒྱལ་ཡིན་ད་བསྟན། ཡ་ད་དེ་རིང་ངེད་ཀྱི་ཤོ་པིང་འདི་ག་རེ་ལབ་ན། ད་བཀའ་སློབ་ཀྱི་དེ་ག་ལ་གོ་རེད། ངེད་ཀྱི་ལས་ཀ་ལས་ནས་བར་གསེང་འདི་ལ་ཡིན་གཅིག་མིན་གཅིག་ཡོང་དགོས་ཡོད་ས། ད་ཁྱོད་རང་ཇ་ཀེཊ་དགོས་ན་དེ་ཕར་ ཇ་ཀེཊ་དགོས་ན་ལབ་པའི་གཞན་པ་འདི་ལ་ཚིག་ག་རེ་ང་ལ་དགའ་གི་ཡོད་ན། དགའ་གི་ཡོད་ན་ཁྱོད་ཡོང་གི་རེད་ས། མ་ག་ཡོང་མ་རེད་ས། ད་ང་རང་ མ་རེད། ཇ་ཀེཊ་ཉོས་ལ་ར་ཇ་ཀེཊ་གོང་ཆེན་པོ་སྤྲད་དགོས་ར། ཇ་ཀེཊ་ཁོ་གི་གནང་མ་འགྲོ་ན། ཉོས་ནས་ཡང་པེ་ཤ་ཡི་འཕྲོ་བརླག་བྱས། ཨ་ནི་དུས་ཚོད་འཕྲོ་བརླག་ཡང་བརྗེ་པོ་རྒྱག་འགྲོ་བསྡད་དགོས་ར། འདྲ་དེ་ཅི་ད་ང་རང་ཕར་ ད་ཇ་ཀེཊ་ཀ་ལར་ང་རང་སྣང་བ་འགྲོ་སི་ར། ང་འདི་བདམས་ནས་བཤད་ད་ཁོ་ལམ་སང་ང་གཉིས་ཀ་ཅི་ཅོ་ཡིས་འགྲོ་འགྲོ་ཡོད་ར་རྣམ་རྒྱལ། ང་ག་རེ་སྣང་བ་འགྲོ་ར་རྣམ་རྒྱལ་འོ་འདི་སྣང་བ་འགྲོ་ཡ་ཡིན་རེད་ད་ག་གེ་ད། དགོངས་དག་ཡ་ད། དེ་ངེད་ཀྱི་ལན་ར་རྣམ་རྒྱལ་འདི་དཔེ་སྙིང་རྗེ་པོ་འདི་ལན་ད་རྣམ་རྒྱལ་གྱི། ངའི་ལྟ་རྒྱུ་དེ་ཤོར་རེད་ད་ཡང་། པར་ངས་གོན་ནས་བལྟས་འདི་ལེན་པོ་བཅོས་མི་འདུག་ང་ལ། མོ་ལྟ་རྒྱུ་དེ་ཤོར་པི་རེད་ར། ཀ་ལར་ཏིས། ཡག་མི་འདུག་ངས་ལ་ས། ཀ་ལར་ཏིས་ཤི་རྒྱུ་འགྲོ་བྱས་འདི་ཀ་ལར་ཏིས་བྷ་རའིཊ་ཡོད་ར། འདི་སྦ་ཁུག་འདི་པའི་ཚེ་རིང་འདྲ་ཡོད་རེད། ཏིས་འདི་ལོང་རེད། ཀ་ལར་གཅིག་པར། རྣམ་རྒྱལ་པི་ལིས་ཀ་ལར་གཅིག་པར་གཅིག་པར་རེད་རྣམ་རྒྱལ་པི་ལིས། འདི། དེ་འདི་ལ་ཞྭ་མོ་ཨུལ་ཊ་དེ་ད། དེ་རིང་དེ་ཨན་བོག་སིང་བྱས་འདི་ངས་ཁྱེད་ཚོ་ལ། ཨན་བོག་སིང་། སྙིང་རྗེ་དེ་ཚང་མ་ཀོ་མེན་ཊི་སེག་ཤན་ནང་འབྲི་རོགས་བྱེད་ལོ། ཨོ་འདི་ཞུ་ལའི་རག་ས་དེ་རིང་། སྣང་བ་ཡོད་འགྲོ་སི་ར་ང་ད་ཀ་ལར་རེ་འདྲ་ཡོད་མ་རྣམ་རྒྱལ་ལ་ར། ད་ལོ་དགུན་ཁའི་གི་ཇ་ཀེཊ། ཇ་ཀེཊ་འདི་རེད་ད། ནོར་ཐི་ཕེས་ནས་ཉོས་པ། ད་ལྟ་ཆེད་བཅར་འདུག་ད་ཏ་རིག་ག་ཚོད་བར་དུ་ མི་ཚེ་གཅིག་ལས་མེད་ལ་ར་གོ་ར་སོ་སོ་ད། སོ་སོ་ལས་ཀ་ལས་གོ་དཀའ་ལས་རྒྱག་གོ་ར་ཨིན་ཤེས་གོ་ར་ད་འདི་རེད་ཨ་མ་ཡ་ཡོད་ལེན་པོ་འདུག་ང་ར་ལ་འདུག་ངས་ག་ལ་གོན་ཡོང་ད་ག་ལ། དཔེ་ལེན་པོ་འདུག་ལ་ང་ར་ཀ་ལར་དེ་ལེན་པོ་འདུག་འདི་ནི་ཡག་པོ་འདུག་ཨ་ནི་གར་ཉོར་གཞན་པ། གཞན་པ་ད་དམིགས་བསལ་ད་གང་ཉོས་མ་རེད། ངེད་ཀྱི་ཞྭ་མོ། ཞྭ་མོ་གསུམ་ཉོས་ཡིན་པ། རྣམ་རྒྱལ་ཁོ་རང་གི་ཅིག་ཁོ་རང་ལ་འདི་ཉོས་རེད། ནག་པོ་དཀར་པོ། ང་རང་ནག་པོ་ཉོས་ཡིན། ང་དེ། འདི་དང་པོ་ང་ཚོ་ར་ཤེད་ལེ་ལ་ལྟར་ད་སྒོར་མོ་350་རེད་ཤག་ད་333། 35་འགྲོ་རེད་ཤག་ར། ད་ལྟ་ཕ་གི་ལ་ཨོན་ལི་སྒོར་མོ་23། རྩ་གསུམ་རེད། ཁྱོད་ཀྱི་19། ཨ་ལེ། འདི་23། ཨ་ལེ། འདི་དུ་དཀར་པོ་གཅིག་པ་གཅིག་རྐྱང་དུ་འདི་སྒོར་མོ་10་རེད་ཤག་ཡང་10་དང་ན་གི། ཨ་མ། ཏོ། ང་ཚོ་ཞྭ་མོ་གསུམ་ཉོས་རེད། ཇེ་ཀེཊ་འདི་ལ་དངོས་གནས་བྱས་ན་གོང་ད་ཞེ་ན་ཚ་དྲོད། 400་འགྲོ་ཞིག་བྱེད་དུས། ང་ད་དེ་ཞིག་གལ་སྲིད་ཤོ་རུམ་ནས་ཉོ་ག་འགྲོ་ར་ཡ་སྒོར་མོ་400་རེད། ཨ་ནི་ཕ་གི་ཨའུཊ་ལེཊ་གི་ཕྱེད་ཆ་ཡོད་ར་སྒོར་མོ་འདིར་268། ཨ་ནི་ང་ཚོ་268 200་ནས་ཡར་བརྒལ་ན་སྒོར་མོ་30%་ཕྱེད་ཆ་ཡོད་ར། ཨ་ནི་ཊོ་ཊལ་འདི་187་ལ་གནས་སོ། རེད། འདི་ཇེ་ཀེཊ་འདི་ལ་187། ད་ངས་ད་དངོས་གནས་བྱས་ན་ཕར་འགྲོ་ནས་རང་ང་སྔོན་མ་ནས་མིག་ལྟ་གར་རྒྱལ་ལོག་པས། ཧབ་ཇེ་ཀེཊ་ནག་པོ་ཅིག་ལ་མིག་ལྟ་རྒྱན་པ། སྒོར་མོ་180་རེད་འདུག་ར། ད་ཧབ་ལ་180་སྤྲད་ཆོག་མི་འདུག་དེ་ལ་ཕུལ་ཅིག་གནང་བ་འགྲོ་ཟེར་ར། དེ་འདི་ཉོས་ཤེས་པ། ང་རང་གནང་བ་འགྲོ་སུ་ཏག་ཏག་རེད་འདུག་ད། ཀ་ལར་འདི་ཡུ་ནིག་གནང་རོགས་ད་རྫིག་པོ་དཔེ་ད་ཀ་ལར། ཨ་ནི་ང་རང་ལ་ཁ་སང་ཡུ་ནི་ཀློ་ལ་འགྲོ་ནི་འདི་སོ་ཊར་འདི་ཉོས་ར་རྣམ་རྒྱལ། ཨ་ནི་ང་ལ་ཡུ་ནི་ཀློ་ལ་ཁ་སང་ག་རེ་ཉོས་ལབ་ན། པེ་ཤ་སུ་སྤྲད། པེ་ཤ་ད་བ་ལོ་སྤྲད་ད་ད་འདི། ད། དེ། བུ་དོན་ཉོས་པ། ཡུ་ནི་ཀློ་ནས་གོང་གཅིག་ཚང་མ་རེད། བུ་དེ་ཚོ་འདི་ཉོ་དགོས་ད། གནམ་གཤིས་གྲང་མོ་ལ་དཔེ་ཡག་པོ། ནང་ལོགས་ནང་འཇམ་ཡོད། ནང་འཇམ་པོ་ཡོད་རྒྱུ། ནང་ལོགས་ནང་འཇམ་ཡོད་རེད། ཕྱི་ལོགས་ལ་དེ་ཐར་མལ་ལ་ཡི་ར་ནང་ལོགས་ལ་ཡོད་རེད། གོང་མ་ཆག་པས་ན་སྒོར་མོ་49་རེད། 50། 50་རེད། 50་རེད། ད་འདི་ད་ཚོད་འདི་དུས་ཚོད་ལ་ཁྱེད་རང་ཚོ་ཉོ་ག་འགྲོ་ན། བརྒྱ་ཆ་10་འགྲོ་ཆ་རེད། ག་འདྲས། ད་339་རེད། 339་རེད། ད་339་རེད། 40་མ་ལོ་ད། སྒོར་མོ་10་ཆ་རེད་ད། སྒོར་མོ་10་ཁྱེད་རང་ཚོ་ཟ་ཁང་འགྲོ་མོག་མོག་ཟ་ཡ་རག་སོང་ཙང་དེ་ཡིན་ད། མ་རེད། འདི་གོས་ཐུང་འདི་ག་དུས་ན་གོང་ཆག་གི་མ་རེད། བྷེ་ལེག་ཕ་རའི་ཌེ་ལ་མ་ཆག་མ་རེད་རྣམ་རྒྱལ། གོང་ཆག་གི་མ་རེད། མཚམས་མཚམས་འཚོལ་ག་འགྲོ་ནས་རག་མ་རེད་འདི། དེ་མ་ཅིག་ང་ཡི་མང་པོ་འཚོལ་རག་དབྱར་ཁ་ཁོ་ཚོ་བན་བྱེད་ཤེས་རེད། འདི་བསྡུས་ཤེས་རེད། ད་ཁོ་ཚོ་བཙོང་གི་མ་རེད། ཆེ་ཆ་ག་ལ་ཡིན། དེ་ཨ་ནི་ཀ་ལར་གྷི་རེ་གཅིག་དང་། ནག་པོ་ཅིག་ཉོས། ནག་པོ་གཅིག་རྣམ་རྒྱལ་ཉོས་རེད། འདི་ཆ་ཚང་། ཨ་ནི་ཡོང་ད་ཨའུཊ་ལེཊ་ལ་ཆེ་ཆ་ངེད་ཀྱི་སྙིང་རྗེ་མོ་ཞིག་རྣམ་རྒྱལ། ད་ཁྱོད་ཕ་ཐབ་ཚང་ལས་ཀ་ཡག་པོ་དེར་རྒྱུ། ཡ་ཡ། ཨ་ཅག་འདི་པི་ནི་རྒྱུ། པི་དེ་པི། དེ་མ་པི་ནི་ད་སྣུམ་དགོས་ར། ད་རྣམ་རྒྱལ་གྱིས་ང་ལ་སབ་ཇི་ཞིམ་པོ་ཅིག་བཟོ་དགོས་ལ་ཟེར་ར། ངས་འབྲས་བཟོས་ནས་བཞག་ཡོད། ཡ་རྣམ་རྒྱལ་ཡ་ཡ། ད་ང་དེ་ཤོག་སྐད་ཆ་བྱེད། ང་རང་ལ་བཟོས། ཨོ་ཁེ། ཨ་ནི་Oh my God། ཨ་ནི་ར། ད་ཕ་གི་ལ་ཅ་ལག་ཉོ་འགྲོ་ར། ད་ལྟ་བྷེ་ལེག་ཕ་རའི་ཌེ་གི་ར། ང་ཚོ་ཨའུཊ་ལེཊ་ཁོ་རང་ལ་ར། ཅ་ལག་མེག་ཨབ་ཀྱི་ཅ་ལག་ཉོ་ས་ལོ་རི་ཨེལ་ག་ཅིག་ཡོད། ཚང་མ་ཡོད་རེད། ཨ་ནི་འོ་འདི་ལ་ག་རེ་ཉོ་ན་ཡི་ད་ལྟ་ག་རེ་འདུག་ལབ་ན། གསུམ་ཉོ་ན་གསུམ་ཕི་རི་ལབ་ཡ་ཅིག་ཡོད། གསུམ་ཉོ་ན་གསུམ་ཕི་རི། ཨ་ནི་ངེད་ཀྱི་ལིབ་སི་ཊིག་ཉོས་ཡིན། ང་རང་ལ་གཅིག་ངའི་རོགས་པ་གྲོགས་མོ་ཅིག་ཡོད་ར། མོ་ལྔ་ཟ། མོ་ལ་གཅིག་ཉོས་ཡིན་པ་གཉིས་ཆ་ཟ། ཨ་ནི་ད་འདི་གོང་ཆེ་འདི་གསུམ། འདི་མ་སི་ཀ་ར་རེད། འདི་གསུམ་ཉོས་རེད་བ། ལའི་ནར་གསུམ་ཕི་རི། ཕི་རི་ཕི་རི་ཕི་རི། ད་འདི་ཕི་རི་རེད་ད། འདི་པེ་ཤ་སྟེར་ར་འདི་ཕི་རི་རེད། ཕར་འདི་ཧ་ཀྱ། ཁ་ཆེ་རྣམ་རྒྱལ། འདི་འདི། སྐམ་ཅིག་དོ་སྐམ་ཅིག་དོ། འདི་ཨ་ལ་ངས་དེ་འདི་ལ་ཡ་ང་རང་བྱེད། ཨོ་ཁེ། ཨ་ནི་ཨ་ར་རྣམ་རྒྱལ། ཨ་ནི་ར་ཡང་འདི་ཉོས་གོ། ཁ་མ་ཅིག་གོ། ཆེ་ཆ་ག་ལ་ར། ཡང་ཅ་ལག་ག་རེ་ཉོས་ན་ཡང་ངས་སྤྱང་པོ་དྲན་པ་ཁ་ཅིག་ལ་ན། ཤམ་པུ་དང་ལའི་ནར་དང་དེ་ཚོ་ཉོ་ཡ་ལ་ར། ལའི་ནར་དེ་ཚོ་དང་ཤམ་པུ་བཙལ་ན་ཤམ་པུ་ཁྱེར་ཡ་ར། ཨ་ནི་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན་ལིསི་ནང་ལ་ར། ཁྱོད་རང་ཚོ་ཨེ་འདྲས་བྱེད་ན་ཡག་པོ་འདུག་ད་ང་འགྲོ་ར། ཁེའུ་ཁེའུ་བྱེད་ཨ། འོ་དེ་ཚང་མ་ཕི་རི་བཏང་གི་འདུག་ཨ། ད་ངེད་ཀྱིས་དྲུག་ཉོས་ར། སྒོར་མོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དྲུག་བར་དུ་ཉོས་ར། སོ་རི། སྒོར་མོ་6། སྒོར་མོ་5། སྒོར་མོ་4་གཅིག་འདུག་ཨ། འདི་པེ་ཤ་སྤྲད་དགོས་འདུག་སྒོར་མོ་231་འདུག་ཨ། འདི་ཕི་རི་རེད་ཤག་ཨ་ནི་གོང་གཅིག་པ་གཅིག་པ་ལེན་ན་ཨ་ནི་ཁྱོད་རང་ལ་མི་མང་པོ་གུ་རུབ་ཀྱིས་ཉོ་ན་ཡི་འགྲིག་གོ་ད། ཨ་ནི་འོ་དེ་པུ་རུ་ལུག་ཤི་རྣམ་རྒྱལ་ཀུ་ཅི། ཨ་ནི་ཆེ་ཆ་དེ་ག་ནང་ཤོད་ར། ཨ་ནི་ངས་གུ་རུབ་གཅིག་འོ་དེ་ཉོས། གོང་ཆེ་ཆེ་ཅན་ཅན་ཉོས་པ། ད་དེ་ཁེ་ཁེ་གེང་འདི་རེད། ད་ཤམ་པུ་ཀོན་ཌི་ཤི་ནར། ཤམ་པུ་ཀོན་ཌི་ཤི་ནར་འདི་ཚོ་དགོས་ཡོད་ར། ནང་ལ་རྟག་པར་ཤམ་པུ་རོ་རྫོགས་བྱས་ར། རྣམ་རྒྱལ་དཀའ་ལས་དཔེ་འདུག་ངས་ཤམ་པུ་གསུམ་ཉོས་ཡིན་ལོ། ཤམ་པུ་གསུམ་ཀོན་ཌི་ཤི་ནར་གཉིས་ཕི་རི་རེད། ད་འདི་གསུམ་གྱི་པེ་ཤ་སྤྲད་རེད། དེ་གཉིས་དང་། ཨ་ནི་ང་རང་མེག་ཨབ་སི་བི་ཨའི་བྱེད་དོ། འདི་ཕི་རི། འདི་ཚོ་གསུམ་ཕི་རི་རེད། འདི་ཚོ་གསུམ་གྱི་པེ་ཤ། ཨ་ནི་ངེད་ཀྱི་ཨེན་ཆི་པ་ཨ་མ་ཨ་མ། ཁྱེད་ཁྱེད་འདི་ཚོ་ཁ་ཁ་ཉོས། གོང་ཆེ་ཆེ་ཁ་ཁ་ཉོས། ཁྱེད་ཚོ་འོ་དེ་ཊིག་སི་བཏབ་ན་འགྲིག་གོ་རེད་ད་ལོ། སྤྱང་པོ་ཧྲལ་ཅིག་ཨ་ནི་ཡང་། ཨ་ནི་ནང་གི་ཕྱི་ལོགས་ལ་མག་ཤེས་ཚུགས་ཤི་ར། ང་རང་ནང་འཇམ་ཅིག་ཉེ། མག་ཤེས་ནང་འཇམ་རེད་རྣམ་རྒྱལ། ཨོ། ཙི་ག་ལ་ལྟ་དང་རྒྱུག་ཆས་ཡོད་ག་ལ་རྣམ་རྒྱལ་ལྟ་དང་། ད་དངོས་གནས་ག་འདྲ་ཡོད་ན་ཧང་མོ་སྟ་མག་ཤེས་ཉོས། རྣམ་རྒྱལ་ལྟ་དང་། སྤུ་འདུག་ཨོ། ཡོད་ག་ལ་གི། ལྟ་དང་། རྒྱུག་ཆས་ལྟ་དང་ནང་ལོགས་ནས་འདི་འདྲ་ལ་ཀྲོ་མི་ག་ཅིག་འགྲོ་དང་། བར་བེ་རི་ག་ཅིག་དེ་ཌི་ཛའིན་ལྟ་དང་། མག་ཤེས་ཉོས་པས། ཨོ་མག་ཤེས། ང་དྲན་མ་ཟིན་འདུག་མ་རེད་དང་པོ་ལྟ་ཚུལ་ད་ཡ་ལ་ཁོ་རྟག་པ་ཚུགས་ཀྱི་རེད་ལ་ཟེར་ར། པེ་ལེ་ཨེག་ལེ་ན་ཧེ་ལེན་པ། དེ་ཁེ་ག་ནི་པ་ཀི་སི་ཐན་ནི་རེད་མི་དེ། ཨེག་དེ་ཁོང་ག་ལེན་པ། དེ་ཨེན་ཏི་སྙིང་རྗེ་འདི་ད་བུ་ལ་ནག་པོ་འདུག་ཡང་དུ་འདི་ལ་ནང་འཇམ་སྙིང་རྗེ་ཞིག་འདུག་ཨ་མ་འོ་དེ་ད་ཁྱེད་བྲལ་འདུག་འདི་སྒོར་མོ་15་རེད་ད། ཡག་པོ་འདུག་འགྲིག་ཤག་དེ། ད་ད་ཨེན་ཏི་ཐེ་ཡན་དུ་རྣམ་རྒྱལ། ང་ག་རེ་གནང་འགྲོ་ཟེར་འདི་ད་ད་སྐེད་པ་སྐམ་མདོག་བཟོས་སར་གྲོད་ཁོག་ནེམ་སར་འདུག་སྙིང་འཇུམ་པས་དེ་སྐམ་ནི་ག་རེ་བྱེད་ལ་ཨ་ར་ར་ཨ་ར་ར། ཡིན་ད་དེ་བུ་མོ་དེ་དེ་ཐུང་གུ་དང་ཡང་བུ་མོ་འགྲོ་སྐེད་པ་མེར་དང་ང་ལོ། ངའི་སའི་ཛི་L་དང་XL་ནང་ལེན་པ། འདི་ལེ་གིང་རེ་ཞིག་ར། འདི་ར་དེ་ལ་སྐེ། སྐམ་ནི་གི་ད་སྒོར་མོ་55་བྲིས་ཤིག་སྐམ་ནི་མིང་ལ་འབུར་ཏོ་ཡང་ལ་ཤ། ཉ་འབུར་ཏོ་རེ་ཤ། ད་མོ་གོ་མོ་གོ། མོ་གོ་ད་ཁ་ཅིག་ཤུ། ཨ་འདི་ནང་འགྲོ་ར་དོ་ཨ། ཨ་ཡེ་པེ་ནེ་ག་ཀལ་སང་ཉིན་ང་ཚོ་འཆམ་འཆམ་འདྲ་ར་རྣམ་རྒྱལ། ཨ་ནི་ཨེ་འདྲ་རེད་ཤག་ཨ་ནི་གལ་སྲིད་ཁྱེད་རང་ཚོ་ཤོ་པིང་བྱེད་མེད་ན་ད་ལྟ་མགྱོགས་པོ་རྒྱུགས་མ་ཤེས། ཨ་ནི་ཤོ་པིང་འདི་ཀློ་སི་བྱེད་འགྲོ་འདུག་ད་ལོ་བྷི་ལེག་ཕ་རའི་ཌེ་རེད། བདུན་ཕྲག་གཅིག་རང་གཅིག་ཡོད་རེད། ཨ་ནི་གང་མང་མང་ཨ་ནི་ཡེས་ཝོལ་ཌི་ཡུ་རོབ་ལ་ཡི་ཆེ་ཆ་སླེབས་འདུག་ད་ལོ། ཏ་རིག་29་བར་དུ་རེད་འདུག་ར། ལགས། ཁ་ཤས་29་ནས་སི་ཊར་ཊི་བྱེད་ཀྱི་འདུག་ཨ་ནི་སི་ཕོ་རོ་དེ་ཚོ་ད་ཆེ་ཆ་སི་ཊར་ཊི་བྱེད་ཚར་ཤག་ངའི་ཨ་མ་ལགས་ལ་ད་ལྟ་འདི་ཁར་ས་རི་ཅུ་ཨལ་ག་ཅིག་འདི་ཉོས་ཡིན་པ། པེ་ཀེ་ཊི་ཆེན་པོ་འདི་གང་། དཔེ་སྙིང་རྗེ་མོ་འདུག་ཁེ་འོ་ལ་རག་སོང་། ཨ་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཊ་ཊ་བཱའི་བཱའི། དེ་ག་རང་ཡིན། ད་རིང་གི་བྷི་ལེག་ཕ་རའི་ཌེ་ག་ཤོ་པིང་། ཡ་ད་རྣམ་རྒྱལ་ག་དྲན་པ་བརྗེད་འདུག་ལེ། ད་ཡང་ངེད་ཀྱི་ཡ་སྐད་ད། རྐང་པ་གི་རྐང་སུ་ཉོས་ནས་སྟོན་ རྐང་པ་ཡི་རྐང་སུ། རྐང་སུ། རྐང་སུ་རྐང་པ་ལ་མ་ཤི་ལག་པ་ལ་ཡོད་མ་རེད། ལག་པ་ལ་ད་ཡོད་མ་རེད། ཡིན་ན་ལག་པ་ལག་ཤུ་རེད། བྱས་ཤིག་ཁྱོད་ཚོར། དེ་རྐང་སུ་རྒྱག་རྩེ་རག་རེད་ཁོ་རང་ལ། རྐང་སུ་མང་པོ་ཉོས་ཤེས་པ་གོ་འདུག་ད་རྐང་སུ་ད། ག་ཚོད་བཞི་ཉོས་ད། ཊོ་ཊལ་ར་གསུམ་དྲུག་དགུ་12་ཉོས་ད་ཁྱོད་རང་ལ། ཁོ་རང་རང་བྱེད་དུ་ར་ད་ང་ར་སང་ཉིན་ཉོས་ཡིན། རྣམ་རྒྱལ་སང་ཉིན་ཉོ་གི་ར་ང་ལ། ཡ་ཡ་སང་ཉིན་ཉོ་གི་ལོ། མོ་གོང་སྐྱེ་ཤུ། ད་རིང་པེ་ཤ་ཚང་མ་ངས་སྤྲད་ད། སྐད་ཅིག་ཉན། ངས་འདི་ར་གོང་ཁྱུ་པེར། མོ་སང་ཉིན་མ་ཡིན་གོང་ཁྱུ། མོ་ག་སོང་ཡ་སང་ཉིན་གོང་ཆེ་ཤོས་འདི་འགྲོ་རང་ཚོ། སུ་མ་ལ། ཁོ་ག་ཅིག་ཨོང་སུ་ཚང་མ་འདིར་ད་ཀམ་ནི་ག་ཅིག་ར་ཡ་ཨ་ནི་གོང་ཆེན་པོ་ཨོང་སུ་རྐང་གསུམ་ལ་ར། སྒོར་མོ་འདིར་10། གཞན་པ་འདིར་རིང་ང་འདི་ལ་ད་སྒོར་མོ་12། ཨ་ནི་ངའི་ག་ཅིག་ཨོང་སུ་ར་རྐང་བདུན་ལ་ར་སྒོར་མོ་གསུམ་རེ་བཞི་རེ་ཅིག་རེ། ངས་ཅིག་ཁེའུ་ཁེའུ་རྣམ་རྒྱལ་ག་ཅིག་ཚང་མ་གོང་ཅིག་ང་ཁེའུ་དེ་འགྲིག་གི་འདུག་མང་པོ་ཡོད་ར། དེའུ་དུ་ལམ་སང་ལམ་སང་གོན་འགྲོ་ཤོར་ར་བུ་ག་ཅིག་གོང་ཆེ་འདུག་ཨ་ཡ། ཨ་ནི། འོ་ཅིན་གྱོང་ར་ཡོད་འདུག་གས་ཕ་སྦྱིན་བདག་ཐོན་ར་གོང་ཆེན་པོ་ཆེན་པོ་དེ་ཚུར་སྦྱིན་བདག་ཐོན་ར་ས་སྟ་རམ་ཐོན་གི་འདུག་སྒོར་མོ་གཉིས་གསུམ་ཏག་ཏག་རེད་ཁྱོད་རང་། ཡ་རེད།